And then now here is the time, the place to meditate on generation stage. བསྐྱེད་རིམ་ཡག་པོ་སྒོམ་ཐུབ་ན་ཞི་གནས་ལོགས་ལ་སྒྲུབ་དགོས་མ་རེད། ཞི་གནས་དེ་ཞོར་ལ་འགྲུབ་ཡོང་བ་རེད། དེ་མ་བྱས་པར་ཞི་གནས་གཅིག་པོ་ཨ་འགྲུབ་དང་ད་རེས་སང་ཉིན་ཞི་གནས་དེ་ལ་གཙིགས་སུ་བྱེད་མཁན་འདྲ་པོ་ཁ་ཤས་ཡོད་རེད། ཞི་གནས་སྒྲུབ་པ་ལ་ལྟ་རྒྱུ་གང་ཡོད། ཕྱི་རོལ་པ་གིས་སྒྲུབ་ཀྱི་རེད། ལྟ་རྒྱུ་གང་ཡོད་ཟེར་ན་ང་རང་ཚོ་མི་འཇོན་རེད། ད་མི་མ་འཇོན་མི་ལ་ལབ་རྒྱུ་གང་ཡོད། ང་རང་ཚོ་ཞི་གནས་སྒྲུབ་ཀྱི་ཡོད་མ་རེད། ཞི་གནས་སྒྲུབ་ནས་ཐར་པ་ནི་ཐོབ་ཀྱི་མ་རེད། ཞི་གནས་སྒྲུབ་སོང་དུས་ཅུང་སྐྱེ་བ་ཕྱི་མ་གཟུགས་གཟུགས་མེད་ལ་ཡང་ལྷག་མཐོང་སྒྲུབ་པ་ཡིན་ན་གཟུགས་ཁམས་ནས་སྐྱེ་གི་རེད། གཟུགས་ཁམས་སྐྱེ་ནས་དམྱལ་བ་ནང་འགྲོ་གི་རེད། ཡང་ཡིད་འགྱུར་མ་གལ་སྙིང་པོ་ཡོད་མ་རེད། ཞི་གནས་སྒྲུབ་སོང་དུས་ཅུང་ནས་ལམ་ལ་ཕར་བྱང་ཆུབ་སེམས་དང་ཇི་ལྟར་འགྱུར་ཐུབ་ན་ཨ་ནི་སྒོམ་རྒྱག་གི་ནས་སྒོམ་ལ་ཡག་པོ་ནི་ཞེ་དྲག་ཡོད་རེད། ཞི་གནས་ཏིང་ངེ་འཛིན་ཡོད་ན་དེ་ཞི་གནས་ཏིང་ངེ་འཛིན་འགྲུབ་གི་མི་འདུག་སུའི་སྒོམ་ནས་འགྲུབ་གི་མི་འདུག་དེང་སང་ཞི་གནས་སྒྲུབ་མཁན་མེད་ཟེར་ཧ་ལམ་ཁས་ཆོག་ལེན་ཆོག་མཁན་རེད། དེ་ཡང་མི་ཚོ་བརྩི་བ་ཟེར་གི་རེད། ང་རང་ཚོ་ཕྱོགས་ལ་གཅིག་ནི་དགེ་བཤེས། ད་ངས་མིང་ཅིག་ཚ་ཤ་ལི་ཐང་དགེ་བཤེས་ག་རེ་ཟ། ཕྱག་དཔེ་ཡག་པོ་ཅིག་རེད། ཁྱེད་བཤད་རྒྱུ་ཡོད་པས། བཀྲ་ཤིས་བསྟན་པ་ཁོང་ཚོ། ལྷ་རམས་མཉམ་འདུས་རེད་ལེ། ཨང་ཀི་དང་པོ་རེད་པ། བུ་མོ་ར་ཟེར་ར། དགེ་བཤེས་ལགས་དེ་ཕྱག་དཔེ་ཡག་པོ་ཞེ་དྲག་རེད། བཀའ་ཆོས་ཞེ་དྲག་ཞུ་བ་གནང་རེད། བླ་མ་རྡོ་རྗེ་འཆང་གི་ཞལ་སློབ་རེད། ཁོང་གིས་ཞི་གནས་སྒྲུབ་ཀྱི་ཡིན་ཟེར་བསྒྲུབས་པ་རེད། ཟླ་བ་དྲུག་གི་ག་ནས་འགྲུབ་ཡོད་མ་རེད། ཟླ་བ་བརྒྱད་དགུ་10་ཅིག་བསྒྲུབས་ནས་དགོངས་སྐྱོན་བྱུང་ནས། ཨ་ནི་ན་ཚ་བྱུང་ནས་གཡུག་བཞག་དགོས་བྱུང་། ད་ལྟ་ཡང་སྐད་ཅོག་ཅོག་འགྲོ་བཞིན་དེ་འདྲ་བསྡད་དགོས་མཁན་གྱི་དགེ་བཤེས་ཐུགས་སེམས་ཡག་པོ། ལམ་རིམ་དེ་ཚོ་ཞེ་དྲག་ཡག་པོ་ཡོད་རེད། ཧ་ལམ་བྱང་ཆུབ་སེམས་དཔའི་སྒྲུབ་བསྡད་པའི་བཟོ་འདྲ་ཅིག་ཡོད་རེད། ཡོད་རེད་དེ་ཞི་གནས་སྒྲུབ་ཡོད་མ་རེད། ཞི་གནས་སྒྲུབ་ནས་ཕན་གི་མ་རེད། ཞི་གནས་སྒྲུབ་པ་ཙམ་གྱིས་འགྲིག་གི་མ་རེད། ཡང་འགའ་ཤས་ཀྱིས་དྲན་པ་ཉེར་བཞག་སྒོམ་གི་ཡིན་ཟེར་མཁན་ཡོང་གི་འདུག་བ། དྲན་པ་ཉེར་བཞག་སྒྲུབ་མ་རེད། དྲན་པ་ཉེར་བཞག་སྒྲུབ་ན་ཞི་གནས་ལས་ལྷག་ཙམ་ཅིག་གིས། ཐེག་པ་གསུམ་པོ་གང་རུང་གི་ཚོགས་ལམ་སྒྲུབ་དགོས་རེད། ཚོགས་ལམ་ནི་མ་གཏོགས་དྲན་པ་ཉེར་བཞག་ཡོད་མ་རེད། དྲན་པ་ཉེར་བཞག་འདི་རེད་བ། སྡེ་ཚན་བདུན་ནི་གོ་རིམ་བཞིན། ལས་ནི་དང་པོ་བ་དག་དང་། ངེས་འབྱེད་ཆ་མཐུན་རྣམས་དང་ནི། སྒོམ་དང་མཐོང་ལ་རབ་ཏུ་ཕྱེ། སྡེ་ཚན་བདུན་ཁ་སང་ང་ཚོ་བཤད་ཡིན་པ་ཡ་གི། ཨོ། བྱང་ཕྱོགས་སོ་བདུན། ཨ་ལི་དེ་གསུངས་པས། བྱང་ཕྱོགས་སོ་བདུན་ཟེར་ཡ་དེ་སྡེ་ཚན་བདུན་རེད། དྲན་པ་ཉེར་བཞག་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་རྐང་པ་བཞི། དེ་རྣམ་བྱང་དབང་པོ་ལྔ། སྟོབས་ལྔ། བྱང་ཕྱོགས་ཡན་ལག་བདུན། འཕགས་ལམ་ཡན་ལག་བརྒྱད་ཟེར་སྡེ་ཚན་བདུན་འདུག་ད་སྡེ་ཚན་བདུན་པོ་དེ་ལས་ནི་དང་པོ་བ་དག་དང་། ཐེག་པ་གསུམ་ཚོགས་ལམ་བྱས། ངེས་འབྱེད་ཆ་མཐུན་རྣམས་དང་ནི། སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་བཞི་བྱས། ཨ་ནི་སྒོམ་དང་མཐོང་ལ་རབ་ཏུ་ཕྱེ། བྱང་ཕྱོགས་ཡན་ལག་དེ་སྒོམ་ལམ་ནང་ལ་བཞག་འཕགས་ལམ་ཡན་ལག་དེ་མཐོང་ལམ་ནང་ལ་བཞག་སྒོམ་ལམ་དེ་ལྟག་མ་རེད། སྒོམ་དང་མཐོང་ལ་རབ་ཏུ་ཕྱེ་ཟེར་བ་དེ་རེད། ད་དེ་ནི་མ་གཏོགས་ཐོག་མ་ཐོབ་ཡག་དེ། ད་མི་སློབ་ལམ་ལ་གང་ག་ཡོད་རེད། ད་ཐོག་མ་ཐོབ་ས་ས་མཚམས་རེད། དྲན་པ་ཉེར་བཞག་ཚོགས་ལམ་ཐོབ་གི་རེད། དེ་ནི་ཡར་བྱས་ནས་དགྲ་བཅོམ་པ་ཚོ་ལ་ཡོད་རེད། ཡང་དག་སྤོང་བ་བཞི་པོ་དེ་སྦྱོར་ལམ་དྲོད་ནས་ཐོབ་གི་རེད། དེ་ནས་ཡར་ཡོད་རེད། ད་ག་ནང་བཞིན་ཡང་དག་སྤོང་བ། ཡང་དག་སྤོང་བ་མ་ཟད་དྲན་པ་ཉེར་བཞག་བཞི། ཡང་དག་སྤོང་བ་བཞི་བྱས། ད་རྫུ་འཕྲུལ་རྐང་པ་བཞི་དེ་སྦྱོར་ལམ་འདི་རེད། རྩེ་མོ་ནས་ཐོབ་གི་རེད། དད་པའི་དབང་པོ་ལྔ་པོ་དེ་སྦྱོར་ལམ་བཟོད་པ་ནས་ཐོབ་གི་རེད། སྟོབས་ལྔ་པོ་དེ་སྦྱོར་ལམ་ཆོས་མཆོག་ནས་ཐོབ་གི་རེད། དེ་ནི་ཡ་བརྒྱད་ཡོད་རེད། ད་འཕགས་ལམ་ཡན་ལག་བརྒྱད་པོ་དེ་མཐོང་ལམ་ཐོབ་དུས་ཐོབ་པ་རེད། མཐོང་ལམ་ཐོབ་མཁན་ད་ག་ནས་ཡོང་བ་དེང་སང་ཡོད་མ་རེད་བ། སྟོང་ཉིད་མངོན་སུམ་དུ་རྟོགས་དགོས་རེད། མཐོང་སྤང་སྤོང་བའི་འཕགས་ལམ་ཐོབ་དགོས་རེད། དེ་རྩོད་དུས་ཀྱི་དུས་ལ་ཁག་པོ་ཡོད་རེད། ད་ད་རེས་སང་ཉིན་རྩོད་དུས་རེད། ད་བྱང་ཕྱོགས་ཡན་ལག་དེ་སྒོམ་ལམ་ན་ཐོབ་དགོས་རེད། དེ་ཡ་བརྒྱད་མ་གཏོགས་ཡོད་མ་རེད། དེ་མེད་པ་ཡིན་ཙང་ད་ཨ་ལི་ཞི་གནས་རབ་ཀྱི་སྒོམ་གི་ཡིན་ན། ལམ་མ་ཞུགས་ནས་ཐོབ་གི་རེད། ཏིང་ངེ་འཛིན་ཞི་གནས་ཏིང་ངེ་འཛིན་དེ་ལམ་མ་ཞུགས་ནས་ཐོབ་གི་རེད། ཕྱི་རོལ་པ་གིས་ཐོབ་གི་རེད། སྐྱ་སེར་མེད་སུ་ཡིས་སྒོམ་ནས་ཐོབ་གི་རེད། རེད་དེ་སྒོམ་ནས་སྒོམ་སྟངས་དེ་དེང་སང་སྒོམ་སྟངས་ནང་བཞིན་མ་རེད། མ་རེད་དེ་ད་ད་རེས་ཨ་ལི་ཞི་གནས་སྒོམ་སྟངས་དེ་བཤད་ན། བསྐྱེད་རིམ་སྒོམ་སྟངས་དང་གཅིག་པ་རེད། བསྐྱེད་རིམ་སྒོམ་དུས་ཡང་ཞི་གནས་ནང་བཞིན་བྱས་སྒོམ་གི་ཡིན་ན་སྤུས་དག་པོ་ཞེ་དྲག་མགྱོགས་པོ་འགྲོ་གི་རེད། བསྐྱེད་རིམ་ནང་ཞི་གནས་ནང་བཞིན་མ་ཡིན་པ་བསྐྱེད་རིམ་ཡང་ཐུན་ཐུན་སྒོམ་ཡང་ཐུན་མཚམས་ལ་འགྲོ་བྱེད་ཀྱི་ན་ཞི་གནས་དེ་ལམ་སང་ཐོབ་གི་མ་རེད་དེ་བསྐྱེད་རིམ་ད་ཕན་གི་རེད། སྒོམ་གི་རེད། ཨ་ལི་ངས་དེ་ད་ད་རིང་ཡོང་ཡག་མི་འདུག་ད་སང་ཉིན་ནས་བཤད་རྒྱུ་བྱས། ཞི་གནས་བསྒོམས་ནས་འགྲུབ་ན་ནི་ཡོན་ཏན་ཆེན་པོ་རེད། ཞེ་དྲག་ཕན་ཐོགས་ཡོད་རེད། ཞི་གནས་བསྒོམས་ནས་ཞི་གནས་དངོས་གཞི་མ་འགྲུབ་པ་བྱས་ཤི་སོང་ན་དུད་འགྲོ་ལ་སྐྱེ་གི་རེད། ད་ཡ། སྐྱེ་བ་ཕྱི་མ་ལྐུགས་པ་རེད་པ་དེ་འདྲ་ལ་སྐྱེ་གི་ཡོད་རེད། ཁོ་བསམ་བློ་ཡན་པ་ག་གེ་མ་གཏོང་བ་བྱས་ནས་དམིགས་པ་གཅིག་རང་ལ་བསམ་བློ་གཏོང་། དམིགས་པ་དེ་ལ་ནི་གེ་ཡོད་མ་རེད། མཁས་པའི་དམིགས་པ། ཆད་པའི་དམིགས་པ། བཅས་པ་རྣམ་འཇོག་གི་དམིགས་པ། ཉོན་མོངས་རྣམ་འཇོག་གི་དམིགས་པ་ཟེར་ཡ་དེ་ཚོ་ཡོད་མ་རེད། རྡོ་དང་ཤིང་འདྲ་པོ་དང་དེ་འདྲ་རྡེའུ་འདྲ་པོ་དེ་འདྲ་ལ་དམིགས་སྒོམ་བསྡད་ཀྱི་རེད་དེ། བྱས་ན་ཁོ་ལ་དགེ་བ་ཟེར་གེ་ཡོད་མ་རེད། སོ་སོར་རྟོག་པའི་ཤེས་རབ་བྱིང་རྒོད་གཉིས་བཀག་དགོས་ཡིན་ཙང་བསམ་བློ་འཁོར་རྒྱུ་གང་ག་བཀག་བཞག་པ་རེད། དེ་བཀག་པ་ཡིན་ཙང་ལྐུགས་པ་ཡོང་ཡག་གི་རྒྱུ་རེད་གི་ཡོད་རེད། ཏིང་ངེ་འཛིན་དངོས་གཞི་འགྲུབ་སོང་ན་དེ་ནི་གཞི་ནས་ཏིང་ངེ་འཛིན་གྱི་ཕན་ཡོན་ཡོད་རེད། ཨ་ནི་ལྷག་མཐོང་སྒྲུབ་ཆོག་གི་རེད།